སྔར་གྲོང་སྡེ་ཞིག་ན། གཡོ་སྒྱུ་ཁྲམ་གསུམ་ལ་དགའ་བའི་མི་ཞིག་ཡོད། ཁོ་ནི་རྣམ་ཀུན་མཐོ་སར་སྤྲེལ་ལད་འཁྲབ་རྒྱུ་དང་། གཞན་ནོར་ཧམ་ཟ་བྱ་རྒྱུར་དགའ་ཞིང་ཁོམ་པ་ཞིག་རེད། གྲོང་སྡེའི་མི་རྣམས་ཁོའི་བྱ་སྤྱོད་ལ་གཏིང་ནས་ཞེན་པ་ལོག་ཀྱང་རེ་ཞིག་ཐབས་གཞན་མ་རྙེད། གྲོང་སྡེ་དེར་སྤྱང་གྲུང་དང་བློ་གྲོས་འཛོམས་པའི་མི་ཞིག་ཡོད་ཅིང་། ཁོ་ཉིན་ཞིག་ཁྲོན་པ་ནས་ཆུ་བཅུ་བར་འགྲོ་སྐབས། ཕར་ཕྱོགས་ནས་མི་གཡོ་སྒྱུ་ཅན་དེ་ཡོང་བ་མཐོང་། སྤྱང་གྲུང་དང་བློ་གྲོས་འཛོམས་པའི་མི་དེའི་སེམས་པར། དེ་རིང་ངས་ཁོའི་གཡོ་སྒྱུའི་གདོང་རིས་དམར་རྗེན་དུ་འདོན་དགོས་སྙམ་སྟེ། ཁྲོན་པའི་ཁར་གོས་རྣམས་ཕུད་ནས་ནང་དུ་འཛུལ་རྩིས་བྱས། ཚུལ་དེ་མི་གཡོ་སྒྱུ་ཅན་དེས་མཐོང་ནས། ཁྱོས་དེ་གར་གོས་ཕུད་ནས་ཅི་ཞིག་བྱེད་རྩིས་ཡོད། ཅེས་སྐད་ཆ་དྲིས། སྤྱང་གྲུང་འཛོམས་པའི་མི་དེས། ངས་ཁྲོན་པའི་ནང་ནས་ཆུ་བཅུ་སྐབས་གཟབ་གཟབ་མ་བྱས་པས་གསེར་གྱི་མཛུབ་དཀྲིས་ཁྲོན་པའི་ནང་དུ་ལྷུང་སོང་། དེ་འདོན་རྩིས་བྱེད་ཀྱི་ཡོད། ཅེས་བཤད། གཡོ་སྒྱུ་ཅན་གྱི་མི་དེས། གླེན་པ་ཁྱོད་ཀྱིས་རང་སྲོག་གསེར་དང་བརྗེ་རྩིས་ཡོད་དམ། མི་ལ་བརྟེན་ནས་རྒྱུ་བྱུང་བ་ལས་རྒྱུ་ལ་བརྟེན་ནས་མི་བྱུང་བ་མིན། ཁྱོད་ཀྱི་སྲོག་གཏའ་མ་ཙམ་དེ་སྐྱེལ་འདོད་དམ། ཞེས་བཤད། ཁོ་པའི་གཞན་ནོར་དབང་སྡུད་ཀྱི་བསམ་ངན་དེ་སྤྱང་གྲུང་འཛོམས་པའི་མི་དེས་རྟོགས་ཀྱང་། གྲོགས་པོས་གསུངས་པ་དངོས་གནས་བདེན་པ་རང་རེད། རང་སྲོག་ཤོར་ན་གསེར་གྱིས་ཅི་བྱེད། ཅེས་ཤོད་བཞིན་གོས་རྣམས་གྱོན། རང་ཁྱིམ་དུ་ལོག་ཁུལ་གྱིས་རྩིད་ཁུག་ཅིག་ལ་གབ་ནས་ལྐོག་ལྟ་བྱས། མི་གཡོ་སྒྱུ་ཅན་དེའི་བསམ་པར་དེ་རིང་ངས་ཁོ་སྤྱང་པོར་ཡང་མགོ་སྐོར་གཏོང་ཐུབ་སོང་སྙམ་སྟེ་གོས་ཕུད་ནས་ཐག་པར་འཁྱུད་དེ་ཁྲོན་པའི་ནང་དུ་འཛུལ། དེ་འཕྲལ་སྤྱང་གྲུང་འཛོམས་པའི་མི་དེ་ཚུར་ཡོང་ནས་ཐག་པ་བཅད་པ་དང་སྦྲགས། ཝེ། གཡོ་སྒྱུ་ཁྲམ་གསུམ་ལ་དགའ་བའི་མི་ངན་ཁྱོད། ད་ཁྲོན་པའི་མུན་ནང་དུ་གསེར་ལོངས་སྤྱོད་ཅིག། ཅེས་ཟེར། མི་ངན་དེས་གཞི་ནས་རང་ཉིད་མགོ་སྐོར་འོག་ཚུད་པ་ཤེས་ཏེ། གྲོགས་པོ་ལགས། གསེར་གཏན་ནས་མི་འདུག་ང་སྐྱོབ་རོགས་གནང་དང་། ཞེས་འབོད། སྤྱང་གྲུང་འཛོམས་པའི་མི་དེས། ཁྱོད་ཀྱིས་སྤྲེལ་ལད་འཁྲབ་སའི་མི་དེ་ཚོར་ཐག་པ་ཞིག་གཏོང་རོགས་ཞེས་སྐད་རྒྱོབ། ཟེར་ཞིང་ཁྲོན་པའི་ཁ་བརྒྱབ་སྟེ་ཕྱིན་ཏོ།